ལེགས། ད་དེ་རིང་ངས་ཝོཌ་ནང་ལ་ནི་དེ་ཟུག་ཟེར་དུས་ག་ས་ན་སྐད་ཆ་འདྲི་སྟངས་དེ། སྐད་ཆ་འདྲི་སྟངས་བྱེད། ཨ་ནི་སྐད་ཆ་ཁ་སྣོན་ག་འདྲ་རྒྱག་གི་མེད་བྱེད། ཨ་ནི་སྐད་ཆ་གི་ཞོར་གྲངས་འབྲི་སྟངས་བྱེད། སྐད་ཆ་དང་སྐད་ཆ་གི་ཞོར་གྲངས་དང་དེ་ཨ་མའི་གི་ཞོར་གྲངས་གཉིས་པ་ག་འདྲ་མ་འདྲ་བ་སྐད་གི་མེད་བྱེད། ཨ་ནི་དེ་ཨ་མ་ནང་ལ་རོ། དེ་ཚོའི་ནང་ལ་ནི་ད་ག་ས་ང་ཚོ་རྩོམ་ལ་བྲིས་ཀྱི་ན་རྩོམ་ཁ་ཤས་པས། ཁ་བྱང་དེ་ཚོ་རིང་པོ་ཡོད་ར། རིང་པོ་ཡོད་པ་དེ་ཨ་ནི་སྐད་ཆ་ནང་ལ་ཐུང་ཐུང་ག་འདྲ་བཟོ་གི་མེད། ཨ་ནི་ད་ང་ཚོ་རྩོམ་བྲིས་ཚར་རྗེས་ལ་ཡང་ང་ཚོ་རྩོམ་ཁ་སྣོན་འདྲ་བོ་རྒྱག་དེ་ནི་བྱེད་དགོས་ས་ལ་ཨ་ནི་སྐད་ཆ་དེ་ཚོ་ཡང་ཁ་སྣོན་རྒྱག་དགོས་ར། སྐད་ཆ་ཁ་སྣོན་རྒྱག་དུས་ག་ས་ན་སྐད་ཆ་གི་ཞོར་གྲངས་དེ་འཁྲུག་འགྲོ་གོ་ར། སྔོན་མ་ནས་ཕྱི་ནས་སྐད་ཆའི་ཞོར་གྲངས་དེ་ཡང་བསྐྱར་ཨ་ནི་ག་ས་ཨབ་ཌེ་ཊི་ག་འདྲ་གཏོང་དགོས་མེད། འོ་དེ་འདྲའི་སྐོར་ལ་ནི་ལན་དང་པོ་ན་ཕན་པའི་ཕྱིར་དུ། སྐད་ཆ་ཚང་ཐུང་ཞིག་ངོ་སྤྲོད་ཞུ་གི་ཡིན། ལགས་སོ། ད་ག་ནས་འགྲོ་དགོས་ཟེར་ན། ད་ངས་སྐད་ཆ་འདི་ཚོ་དམར་པོ་དང་དམར་པོ་རྟགས་རྒྱག་དོ། དམར་པོ་རྟགས་རྒྱག་པ་དེ་གང་ཡིན་པ་དེ་ཨ་ནི་རྩོམ་གྱི་ཁ་བྱང་ཡིན་པའི་སྐད་ཆ་རེད། རྩོམ་གྱི་ཁ་བྱང་། སོང་ཙང་ད་ཁ་བྱང་ག་འདྲ་ཟེར། ད་སྐད་ཆ་ག་འདྲ་འགྲོ་དགོས་ཟེར་ན་འདི་འདྲའི་ཕྱིན་ར། ཨ་ནི་ད་ལྟ་དེ་འདི་ལ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་ཟེར་སླེབས་རེད། འདི་ཨ་ནི་རྩོམ་གྱི་ག་རེ་ཟེར་འདི་རེད། སྐད་ཆ་འབྲི་སྟངས་དེ། རྩོམ་ཁ་བྱང་མ་འདྲ་མ་འདྲ་འབྲི་དགོས་ན་འདི་མ་འདྲ་མ་འདྲ་བ་ནས་བྲིས་ནས་རིང་རིང་འབྲི་དགོས་རེད། ད་ངས་དང་པོ་གཉིས་པ་ནས་འགྲོ་ཡི་ད། གཉིས་པ་བྱེད། གཉིས་པ་འདི་ནས་ཞུས་རོགས། ཨ་ནི་ག་རེ་ཟེར། ཙི་ཙི་བེད་སྤྱོད་གཏང་དགོས་ཡིན་ན་ཙི་ཙི་གི་ལག་པ་གཡས་པ་ཞིག་ཏུ་ཞུས། དེ་ནས་ཀི་ལིག་ཅིག་བཏང་རོགས། དེ་ནས་བྱས་ན་མོ་ཌི་ཕའི་ཕྱིན། མོ་ཌི་ཕའི་ཕྱིན་ཚར་རྗེས་ལ་འདི། འདི་ལ་ཡུ་སི་བཏང་ཡིན་དེ་རེད། ང་ཚོ་ཡུ་སི་རོགས། མི་ལོ། འབྲི་ས་དེ་བདམས། ད་འབྲི་ས་བདམས་ཚར་བའི་རྗེས་ལ་འདི་གཤམ་དེ་ལ་འབྲི་ས་སླེབས་མི་འདུག་ད་འདི་ག་འདྲ་སླེབས་དགོས་ཟེར་ན་འདི་ནས་ཀྱི་ཕོར་མེཊ་ཕྱིན། ཕོན་ཊི་ཕྱིན། འོ་ད་འདི་ལས་ད་འདི་ལས་ག་ས་སྔོན་མ་འདྲ་བོ་ཡིན་ན་འདི་ལས་རོ། ཨ་ནི་ག་ས་བེད་ཡུ་སི་བཏང་ཡ་ཡོད་རེད། ད་དེ་སོང་མི་འདུག་ད་འདི་མི་ཡེ་མ་ལ་ག་རེ་བྱེད་དགོས་ཟེར་ན་འདི། འདི་ལ་མེ་ལོང་འབྲི་ས་དོ། འབྲི་ས་དང་པོ་དེ་འབྲི་ས་དང་པོ་འདི་བྱེད། འདི་ཀོ་པི་གྱིས་ཤོག་ཀོ་པི་གྱིས་ཤོག་འདི་ལ་ནི་རོ། འདི་ལ་མ་པེ་སི་བྱེད། འདི་ནི་བྱེད། པེ་སི་མ་བྱེད། འདི་བྱས་ན་ནི་ཨོ་ཁེ་ད་ཡ་རེད། གཞན་པ་ཅིག་གཏོང་གི་མ་ད་འདི། རང་ཉིད་མདོར་བསྡུས་ཞུས་སོ་ལ་ད་ག་རང་མེ་ལོང་གི་འབྲི་ས་དེ་སླེབས་སོང་། ད་ལག་པ་གི་གཡས་མ་ཞིག་ལ་བཞག་དགོས་ན་འདི་ནི་བཞག་ཡ་རེད། ལག་པ་གཡས་པ་ཞིག་ལ་བཞག་དགོས་ན་འདི་ནི་བཞག་ཡ་རེད། ང་ཚོ་ཏེག་སི་ད། དཀྱིལ་མ་ལ་བཞག་དགོས་ན་འདི་ནི་བཞག་ཡ་རེད། ཨ་ནི་ཡང་ཆེན་པོ་བཏང་དགོས་ན་འདི་ནི་ད་ནི་ངེད་ཀྱི་དེ་ནང་ལ་ཡིག་འབྲུ་ག་ཚོད་བྱས་ན་དེ་16་ལ་བཞག་ཡ་རེད། མེ་ལོང་དབུ་ཅན་གཉིས་པ་16་ལ་བཞག་ཡ་རེད། སོང་ཙང་ད་18་འདྲ་བོ་ཞིག་ང་ཚོ་ནང་བཞིན་དེ་ལ་ཏོག་ཙམ་ཆེ་ཙམ་དགོས་ར། འོ་དེ་ནི་བྱེད། ད་ང་ཚོ་འགྲེལ་བཤད་གཅིག་ག་འཇོག་སོང་འདི། འདི་ཞིག་འདུག་འདི་བཞག་ན། ཡིག་མགོ་དང་། ཡིག་མགོ་ཁ་བྱང་དང་གཤམ་གྱི་ཡི་གེ་ཞིག་རོ། དེ་གཉིས་ཡང་སྦྱར་བསྡད་ངེས་འདྲ་བོ་མཐོང་བསྡད་ཀྱི་ཡོད་རེད། འདི་མ་ཏོག་ཙམ་སྟོང་པ་བཞག་དགོས་ཡིན་ན་གཉིས་པ་དེ་འདི་ཡག་ཤོས་འདྲ་བོ་མཐོང་སོང་། འདི་སྦྱར་ན་དེ། རྩོམ་འདི་ཡིན་པ་ཅིག་འདི་ཁ་བྱང་ཡིན་པ་འདི་གཉིས་བར་སྟོང་པ་སྟོང་ཆ་ཞིག་འདུག་འདི་གཉིས་བར་སྟོང་ཆ་ཞིག་འདུག་འོ་དེ་ཆགས་བསྡད་ཀྱི་ཡོད་རེད། འོ་འདི་ཚང་མ་བྲིས་ཚར་རྗེས་ལ་དེ་ནི་ཨོ་ཁེ་ནང་བཞིན་འབྲི་དགོས་རེད། ཨོ་ཁེ་ནས་ཚར་རྗེས་ལ་གཉིས་པ་དེ་འགྲོ་ར། དང་པོ་འགྲོ་མ་ན་གཉིས་པ་དེ་དུས་སུ་ནག་པོ་བྱེད། ད་ང་ཚོ་གཉིས་པ་དེ་ཧེ་ཌིང་གཉིས་པ་དེ་བྲིས་ཡིན་པ། དེ་ཧེ་ཌིང་གཉིས་པ་དེ་ཞུགས། ད་འདི། དེ་ནི་ནག་པོ་ཡི་སོ་ར་ཧེ་ཌིང་གཉིས་པ་དེ་ཞུགས། ད་ཧེ་ཌིང་ཚང་མ་ལ་ཞུགས་འགྲོ་ཡ་རེད་ད། ཧེ་ཌིང་ཚང་མ་ལ་ཞུགས་འགྲོ་ཡ་རེད་ང་ཚོ། ད་ཡིན་གཅིག་མིན་གཅིག་ཧེ་ཌིང་ཚང་མ་ནག་པོ་བཟོ་དགོས་མ་དེ་དཀྱིལ་མ་དེ་ཧེ་ཌིང་དཀྱིལ་མ་དེ་ཞུགས། ཨ་ནི་གཉིས་པ་ལ་ཞུགས། དཀྱིལ་མ་ལ་ཞུགས། གཉིས་པ་ལ་ཞུགས། དཀྱིལ་མ་ལ་ཞུགས། གཉིས་པ་ལ་ཞུགས། འོ་འདི་འགྲོ་ཤེས་རེད་ད། ཧེ་ཌིང་ཚང་མ་བཟོ་ད་བཟོ་འདི་བཟོ་ཡ་རེད། ལས་སླ་བོ་ཡོད་རེད་འདི་འདི་དེ། འདི་བྱས། གཉིས་པ་ཞུགས་ར། འདི་འདི་བྱས། གཉིས་པ་ལ་ཞུགས། གཉིས་པ་ལ་ཞུགས། གཉིས་པ་ལ་ཞུགས་ར། ད་ཐ་མ་ཐ་མ་དང་འདི། འགྲོ་བའི་དོན་དུ་བཞུགས་སུ་གསོལ་ལ་ཞུ་ད་དེ་ངས་ཁ་བྱང་ཁ་སྣོན་རྒྱག་དེ་དང་པོ་མི་དགོས་ཀྱི་ར། དམ་རྒྱལ་འགྲེལ་བཤད་རྒྱག་འོ། ད་དེ་འདི་བྱེད་ར། ང་ཚོ་འདི་ནི་ཁ་བྱང་ཚང་མ་བྲིས་ཚར་ར། བྲིས་ཚར་རྗེས་ལ་ནི་ང་ཚོ་གི་ཤོག་གྲངས་དང་པོ་དང་པོ་ལ་ཡར་ཁྱེར་ཤོག་ར། ཤོག་གྲངས་དང་པོ་དང་པོ་ལ་དེ་འདི་ཁྱེར་ར། འདི་ཀི་ལིག་ད། ཀི་ལིག་ད་ཚར་རྗེས་ལ་ད་ང་ཚོ་སྐད་ཆ་དེ་ང་ཚོ་མཐོང་ཡས་དེ་འབྲི་དགོས། ད་འབྲི་དེ་ག་འདྲ་འབྲི་དགོས་ཟེར་ན། རི་ཕེ་རེན་སི་བྱེད། རི་ཕེ་རེན་སི་བྱེད་ཚར་རྗེས་ལ་འདི། Table of Contents ལ་ཡོད་དོ་དེ་བྱེད། དེ་བྱེད་ཚར་ན་འདི་ལ་མེད་རིམ་པ་མི་འདྲ་བ་ཐོན་གི་དེ། གཅིག་གཉིས་གསུམ་བཞི་ཐོན་གི་འདུག་འདི་ཨོ་ཊོ་མེ་ཊིག་འགྲོ་ཡས་དེ་རེད། ད། Custom Table of Contents ལ་ཡོད་དོ། འོ་འདི་སོ་སོ་གི་འདོད་པ་ནང་བཞིན་ཟེར་མ་གང་རེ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 ་བཞག་ཡ་དེ་རེད། འདི་དེ་ཉོ་འདྲ་ཚ་བོ་རེད་ཟེར་མི་དགོས་བྱེད་ར། ད་ང་ཚོ་དང་པོ་དེ་ཞུ། འདི་ཨོ་ཊོ་མེ་ཊིག་འགྲོ་སོང་། ཨོ་ཊོ་མེ་ཊིག་ཟེར་ན་ང་ཚོ་འདི་ནས་བྱེད་ར། Table Content ནས་འདི་ལ་སོ་སོ་སྐད་ཆ་ལ་བྲིས། སྐད་ཆ་ལ་བྲིས་ར། སྐད་ཆ་དྲིས། ད་སྐད་ཆ་དེ་ང་ཚོ་ཡི་གེ་ཡིག་གཟུགས་བརྗེ་པོ་རྒྱག་གི་ན་འདི་ནས་ཕྱིན་རོ། འདི་མེ་ལོང་འབྲི་ས་དང་པོ་ཕྱིན། ད་འདི་གཅིག་མ་བཞག་གི་ན་འདི་ནས་ཕར་བཞག་ཡ་རེད། གཅིག་མ་བཞག་གི་ན། ད་སྐད་ཆ་དང་ཡིན་དུས་པ་དེ་སྟོང་པ་དགོས་ན་བ་དང་དགོས་ན་འདི་ང་ཚོ་ཀི་བོར་ཌི་གི་སྟོང་པ་དེ་ཨེན་ཊར་ལ་ཞིག་ཏོ། དེ་ནས་དེ་མ་འདི་སྟོང་པ་བཞག་སོང་། ད་འདི་ཚོ་ཚང་མ་ཡིག་གཟུགས་བརྗེ་པོ་རྒྱག་དགོས་པ་དང་ཨ་ནི་ག་རེ་ཟེར་རོ། ཨ་ནི་ག་ཚོད་ཆེན་པོ་བཟོ་དགོས་ན་ཡིག་གཟུགས་ཆེན་པོ་བཟོ་དགོས་ན་འདི་ནས་ཕྱིན་ནག་པོ་བཟོ་ར། ཚང་མ་ས་ལེར་བྱེད། ཡིག་གཟུགས་དེ་ང་ཚོ་དང་མོ་ག་ཞིག་ཡིག་གཟུགས་འདི་དང་ན་འདི་དང་རེད། ངས་དེ་གཉིས་མེ་ལོང་དབང་ཆེན་གཉིས་པ་ར། ད་ཡིག་གཟུགས་ཏོག་ཙམ་ཆེ་བཏང་ར། ང་ཚོ་16་བྱས་ན་ད་ང་ཚོ་ཡ་18་རོ་བཞག་ཞིག་ཏོག་ཙམ་ཆེ་འགྲོ་དེ། 18་ཏོག་ཙམ་ཆེ་འགྲོ་སོང་། ད་དེ་ཆེ་འགྲོ་རེད། དེ་ནས་ང་ཚོ་ང་འདི་རེད་ག་ས། སྐད་ཆ་འདི་འབྲི་ཚར་རོ། སྐད་ཆ་འདི་འབྲི་ཚར། ད་ང་ཚོ་སྐད་ཆ་ཁ་སྣོན་རྒྱག་སྟངས་ག་འདྲ་རྒྱག་དགོས་ཟེར་ན་སྐད་ཆ་ཁ་སྣོན་འདི་རྒྱག་དགོས་ད། ཐ་མ་ཐ་མ་དེ་ང་བཀྲ་ཤིས་ཤོག་ལབ་དེ་ང་ཚོ་འདི་འགྲོ་བའི་དོན་དུ་བཞུགས་སུ་གསོལ་ལབ་དེ་ང་ཚོ་སྐད་ཆ་རེད་བ། ཨ་ནི་ཤོག་བུ་གཅིག་གི་སྐད་ཆ་འདི་ཙམ་གཅིག་སྐད་ཆ་འདི་ཙམ་འདི་ཡིན་པ་ཆེ། འདི་གི་སྐད་ཆ་ཨ་ནི་ཁ་བྱང་འདི་ཡིན་པ་ཆེ། ཁ་བྱང་ཡིན་པ་ཟེར་ན་ཁ་བྱང་འདི་ནི་ཟེར་ན་བོ་ཡི་སོ། ད་ང་ཚོ་ད་ལྟ་གཉིས་པ་ཞིག་ཡིན་པ། གཉིས་པ་བཟོ་བཅོས་བཏང་ཡིན་པ། གཉིས་པ་ཞིག་འདི་འགྲོ་བའི་དོན་དུ་བཞུགས་སོ། འགྲོ་བའི་དོན་དུ་བཞུགས་སུ་གསོལ་ལབ་འདི་ལས་ད། ད་འདི་ག་རེ་ཟེར་ན་ཡ་སྐད་ཆ་ནང་ད་ལྟ་སླེབས་ཡོད་མ་རེད། སྐད་ཆ་འདི། འདོ། བཀྲ་ཤིས་ཕུན་སུམ་ཚོགས་པར་ཤོག་ལབ་མི་འདུག་འདི་མི་འདུག་ད་འདི་སླེབས་པ་ལ་ག་འདྲ་བྱེད་དགོས་རེད་ཟེར་ན། ཨ་ནི་རི་བིན་ཕྱིན་རོ། ཨ་ནི་ཏེས་འགྲོ་གཉིས་པ་གཉིས་པ་བཏང་ཞིག་དང་གཉིས་པ་ཁོ་རང་ཨོ་ཊོ་མ་བཏང་འདུག་གཉིས་པ་བཏང་ཡོད་རེད། ད་ཨབ་ཌེ་ཊི་ཕྱིན། ཨབ་ཌེ་ཊི་ཊེ་བལ་ལ་ཕྱིན། དེ་རྗེས་ལ་ག་རེ་ཟེར་ན། འདི་གཉིས་པ་དེ། Update Entire Table ལ་ཕྱིན། དུས་ཤུགས། ཨོ་ཁེ། ད་ན་དེ། ད་འདི་ལས་ས་འདི། འགྲོ་བའི་དོན་དུ་བཞུགས་སུ་གསོལ་ལབ་བཞིན་འདུག་འགྲོ་བའི་དོན་དུ་བཞུགས་སུ་གསོལ་འདི་ལས་ས་ད་ངས་ཁྱེད་རང་ཚོ་ཡ་གསལ་བོ་ཞིག་བསྟན། འདི། ད་འདི་སྔོན་མ་ག་ཟེར་ན་བཀྲ་ཤིས་ཕུན་སུམ་ཚོགས་པར་ཤོག་མ་གཏོགས་ན་སླེབས་མེད་ཨ། ད་འདི་འགྲོ་བའི་དོན་དུ་བཞུགས་སུ་གསོལ་ཟེར་ནས་ཁ་བྱང་འདི་ཙང་ཁ་ཤོ་ཁ་སྣོན་རྒྱག་སྟངས་འདི་རེད། ཁ་སྣོན་རྒྱག་སྟངས། ཁ་སྣོན་རྒྱག་ན་འདི་འདྲ་འོ་དེ་འདྲ་རྒྱག་དགོས་ཡོད་རེད། དེ་བཞིན་ད་ངས་ག་རེ་ཟེར་ན་ད་ང་ཚོ་འདི་དོ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་འདི་ཁ་ཤོ་རིང་པོ་ཞིག་དོ། ཁ་ཤོ་རིང་པོ་དེ་ང་ཚོ་ཙམ་ནང་ལ་ག་ས་འདི། འདི་ཚང་མ་དགོས་པ་ཆེ། སྐད་ཆ་ནང་ལ་ཉུང་ཉུང་མ་གཏོགས་མ་དགོས་ན་ག་འདྲ་བྱེད་དགོས་རེད་ཟེར་ན་འདི་ནས་བྱེད། ཁོ་རང་འདི་ཟུར་དུ་ཅིག་རྒྱག་ཤེས་ན་འདི་ནས། མདའ་རྩེ་འདི་ཕར་རིག་དོ། མདའ་རྩེ་ང་མ་གཅིག་འཐེན། དུས་ཚོད་འཐེན་རོགས། འདི་མདའ་རྩེ་འདི་ལ་ཟེར་ན་འདི་ནས་ཁྱེར་ཤོག་རོགས། འདི་ནས་རོགས་ཁྱེར་གི་ཤེས་ཀ་ནས་རེད་ཟེར་ན་ནག་པོ་བདམས། ཨ་འདི་དེ། ད་འདི་ནས་ཚིག་འཐེན་རོགས། ད་འདི་ཅི་བྱོས་ཟེར་ན་ལས་སླ་ཞིག་འདུག་འདི་ནས་སུ་འཐེན། འདི་སེ་ཤན་འདི་རུ་ཕར་སེ་ཤན། ཌི་ལིཊ་ད། ད་ཡག་པོ་ཞིག་ད་འདི་ག་རེ་ཟེར་ན། བཞུགས་སུ་གསོལ་ལ་དང་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ་ལ་ཞུ་འདི། འདི་དེ་སྐད་ཆ་ནང་ཡོད་ལ་མ་གཏོགས་ཨ་ནི་ག་རེ་ཟེར་སྐད་ཆ་ནང་ལ་ཉུང་ཉུང་བྱེད། ཨ་ནི་དེ་ཨ་མ་ནང་ལ་ཡང་ཚང་མ་ཡོད་རེད། དེ་ཡ་དེ་ཨ་མ་ནང་ག་འདྲ་ལྟ་དགོས་ཟེར་ན་འདི་ནས་ཤུགས་ཀི་ལིག་བསྟན་ཏེ་ཚང་མ་དང་། དེའི་ཤུགས་ཚང་མ་ལས་དེ་ཡོད་རེད། ཨོ་དེ་འདྲའི་ཅིག་རེད། འདི་ག་རེ་ཟེར་སྐད་ཆ་ནི། དེ་ཨ་མ་ནང་ལ་མང་པོ་ཡོང་བ་བྱེད། ཨ་ནི་སྐད་ཆ་ནང་ལ་དེ་ཉུང་ཉུང་བྲིས་སྟངས་དེ་བྱེད། ད་གཞན་པ་ཅིག་འགྲེལ་བཤད་ག་རེ་རྒྱག་ཡོད་ཟེར་ན་སྐད་ཆ་འདི་ནས་ཡིན་པ་ཞིག་སྐད་ཆ་ཚང་མ་བྲིས་ཚར་བ་ཞིག་ར། སྐད་ཆ་ཚང་མ་བྲིས་ཚར་བ་ཞིག་སྐད་ཆ་འདི་བྲིས་ཚར་ཞིག་ན་ད་ང་ཚོ་སྐད་ཆ་ཁ་སྣོན་རྒྱག་དེ་ག་ཟེར་ན་ཨ་ནི་བྱ་ཚར་ད། ཤོག་གྲངས་དེ་ཁྲིད་དེ་ཤ་ཤོག་གྲངས་འདི་ཁྲིད་དེ་ན་ང་ཚོ་ཤོག་གྲངས་འདི་ཚོ་མ་ཕར་དེ་ཡ། ཡ་གཅིག་པ། གཅིག་པ། ཡ་ཡ་ཤོག་གཉིས་པ་སྤར་སོང་། ཤོག་གཉིས་པ་ཚར་རྗེས་ལ་ནི་ག་ས་ང་ཚོ་འདི་སྐད་ཆ་ད་ནི་གཉིས་པ་གསུམ་པ་བཞི་བ་ལྔ་བ་དང་གཉིས་པ་གསུམ་པ་བཞི་བ་ལྔ་བ་དང་ད་འདི་ཚོ་སྐད་ཆ་འདི་འཁྲུག་ཚར་ཏེ་ང་ཚོ་འདི་ར་ནི་ར་ནི་དོ་འདི་ལ་ནི་ག་རེ་ཟེར་ཤོག་གྲངས་གཉིས་པ་ནི་ཡོད་མ་ར། ག་རེ་ཟེར་དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ་ནི་ཡོད་ར། ད་ལྔ་བ་ནི་ག་འདྲ་ཞིག་འབྲི་དགོས་རེད་ཟེར་ན་ད་འདི་ལ་ཨབ་ཌེ་ཊི་བཏང་དགོས་རེད། ག་ར་ཨབ་ཌེ་ཊི་བཏང་དགོས་རེད། འདི་ནི་འདི་ཤུ་རི་ཕེ་རི་འགྲོ། ཨ་ནི་ག་རེ་ཟེར་ཨབ་ཌེ་ཊི་འགྲོ། ཨ་ནི་ག་དེ། Update page number only ལ་ཞིག་དེ་འགོ་ཤུགས། དེ་ནས་ཞུ་ན་དེ། ད་སྐད་ཆ་དེ་ལྔ་བ་ལས་སོང་དེ་ངས་ཁྱེད་རང་གསལ་བོ་ཞིག་བཏང་། ད་དེ་སྔ་མ་གཉིས་པ་རེད་དོ། ད་ག་ཚད་སླེབས་རེད་ཟེར་ན། དེ། ལྔ་བ་ལྔ་བ་བྱེད་བདུན་པ་བྱེད། འོ་དེ་ནས་སུ་ལས་ས་ག་དེ་སྐད་ཆ་ནི་གར་སོང་། ཤོག་གྲངས་ནས་ནི་འབྲི་སྟངས་དེ་རེད། ད་ཤོག་གྲངས་ནས་འཁྲུག་དེ་འོ་དེ་ཚོ་ཤོག་གྲངས་ཚིག་འབྲི་སྟངས་དེ། འོ་དེ་འདྲ་འགྲོ་རེད། ད་ཁ་སང་ང་ཚོ་ག་རེ་ལབ་རེད་ཟེར་ན་ཁ་ཤས་ཀྱིས་འདི་ལབ་ར། སྐད་ཆ་ང་ཚོ་ཤོག་གྲངས་གསུམ་ཟེར་ཡོད་པ་ཞིག་ད། སྐད་ཆ་ཤོག་གྲངས་གཅིག་གཉིས་གསུམ་བཞི་ཤོག་བུ་བཞི་སྐད་ཆ་ཡོད་པ་ཞིག་ཤོག་བུ་བཞི་སྐད་ཆ་ཡོད་པ་ད་ང་ཚོ་ཤོག་གྲངས་བཀག་དགོས་རེད་བས། ཤོག་གྲངས་བཀག་གི། ད་ཤོག་གྲངས་ག་ནས་བཀག་དགོས་ཟེར། དཀར་ཆག་གི་ཤོག་གྲངས་དེ་དང་དེབ་ཨ་མ་གི་ཤོག་གྲངས་གཉིས་ནི་ཁ་ཁ་བཀག་དགོས་ར། དེ་ག་ནས་བཀག་དགོས་ཟེར་ན་འདི་ནས་བཀག་དགོས་རེད། འདི་གཅིག་ཕྱིན་རོ། ད་འདི་ལ་ནི་ག་ས་ཡ། འདི་འོག་ཏུ་ཀི་ལིག་གཉིས་ཞུ་ན་རོ། འདི་ནི་ད་འདི་སྟོང་པ་དེ་ལ་གཤམ་སྟོང་པ་དེ་ལ་ཀི་ལིག་གཉིས་ཞུ་ན། འདི་ནི་འཐེན་གི་རེད། འདི་འཐེན་གི་རེད་བསམ་སྟེ། པེ་ཇི་ནམ་བར་ལ་འདི་ཕྱིན། ཨ་ནི་པེ་ཇི་ནམ་བར་བྱེད། འོ་ད་འདི་ད་ལག་པ་གཡས་པ་ཞུགས། ལག་པ་གཡས་མ་ཞུགས། ཨ་ནི་ནང་ག་དེ་གི་ནང་ལོགས་ཡར་འཛུལ་ཚེ་ད་གི་འདི་ཞུ་ལུགས་མ་གི་ཐིག་འདི་འདི་གི་ནང་ལོགས་ཐིག་འདི་ཞུ་ལུགས་ཟེར་གོ། ད་སེན་ཊར་དེ་བཞག་ན་གཉིས་ཀྱི་ཡོད་ན་ཞིག་འདུག་ད་དེ་བྱེད། ཨ་ནི་ད་ནང་བཞིན་ང་ཚོ་སེན་ཊར་བཞག་གི་ཡ། སེན་ཊར་བཞག་ན་ག་རེ་དཀའ་ངལ་ཡོད་མ་ཟེར་ན། དེ་མདུན་དུ་རྒྱབ་ཏུ་བཟོ་ཡོད་དུས་ག་ཟེར་རོ། ཨ་ནི་ཟུར་གཅིག་ལ་བཞག་བྱས་ན་གཅིག་ང་ཚོ་ཤོག་ངོས་གདོང་ཤུགས་དེ་ལ་ནི་ང་ཚོ་གདོང་ལ་ང་ཚོ་ཟུར་གཅིག་སླེབས་པ་ལག་པ་གཡས་པ་ཞིག་སླེབས་ཀྱི་ཡིན་ན་ཤོག་གུ་གཡས་མ་དེ་བ་ལག་པ་གཡས་པ་ཞིག་སླེབས་དགོས་ར། ཁ་ཤས་ག་ས་ལག་པ་གཡས་པ་ཚོ་དེ་ནི་ལག་པ་གཡས་པ་ཤོག་དེ་ནི་ག་ཤོག་གྲངས་དེ་ཡག་པོ་ཡོད་པ་ཅིག་ལག་པ་ཨ་ནི་ག་དེའི་རྒྱབ་ཀྱི་ཤོག་གྲངས་རྒྱ་ཞིག་ར་རྒྱ་དེ་ནི་ཟུར་ཕར་འཛུལ་དེ་ངེས་ཡོད་དེ་ནི་དཀའ་ངལ་འཕྲད་དེ་ཡོད་རེད་གསུངས་ད། ཨ་ནི་སེན་ཊར་བཞག་ན་ཡག་ཤོས་འདྲ་བོ་མཐོང་སོང་། ད་དེ་ནི་བྱས། སི་ཊར་ཊི་བྱས། ད་ང་ཚོ་འདི་བྱས་ད་ག་ས། དཀར་ཆག་གི་ཤོག་ཨ་ནི་ག་ས། ཤོག་གྲངས་ག་དང་དཀར་ཆག་ཤོག་གྲངས་ལ་ནང་བཞིན་ང་ཚོ་ཕལ་ཆེ་བ་རོ་མན་ཨང་ཀིར་བཞག་དེ་རོ། རོ་མན་ཨང་ཀི་འདི་བཞག་རོ་མན་ཨང་ཀི་འདི་དེ་རོ་མན་ཨང་ཀི་འདི་ལས་སོ། ད་རོ་མན་ཨང་ཀི་འདི་ནི་བཞག་ཨོ་ཁེ་ད། ཨོ་ཁེ། ཨོ་ཁེ་ཚེ་ད་འདི་རོ་མན་ཨང་ཀི་ཚང་མ་ལས་དེར། དེ་ནས་ཟེར་རོ། ངས་ཆེན་པོ་བཏང་ན་ད་རོ་འདི་དུས་སུ་ནས་རོ། ཨ་ནི་ཡིན་ཟེར་རོ། ང་ཚོ་ན་ཡིག་ཚིག་འདྲ་བོ་དེ་ནས་ཅིག་བཏང་ར་དེ་ཆེན་པོ་ཟེར་ཡ། དེ། དང་པོ་གཉིས་པ་གསུམ་པ་བཞི་བ་དཔེ་ཆ་རྣམ་པ་བཞི་ཨ་ནི་བཞི་བ་ལ་ག་རེ་ཟེར་ན་དཀར་ཆག་རེད། དཀར་ཆག་གཅིག་དཀར་ཆག་གཉིས་དཀར་ཆག་གསུམ་དཀར་ཆག་བཞི་རོ། དཀར་ཆག་བཞི་ཡོད་པ་བྱས། དཀར་ཆག་བཞི་ཡོད་པ་བྱས། ད་ང་ཚོ་ག་རེ་ཟེར་ན་ལྔ་པ་ནས་རོ། དེ་ལ་རོ་མན་ཨང་ཀི་ད་ལྟ་རོ་མན་ཨང་ཀི་ལྔ་པ་འདུག་བ། རོ་མན་ཨང་ཀི་ད་ང་ཚོ་ལྔ་པ་ནས་ག་རེ་ཟེར་ན་དེབ་ཨ་མ་འགོ་བཙུགས་དགོས་ད། དེབ་ཨ་མ་འགོ་བཙུགས་དགོས་ན་དེབ་ཨ་མ་ལས་ཤོག་གྲངས་དང་པོ་ག་འདི་ལ་ཤོག་གྲངས་དང་པོ་སླེབས་དགོས་རོ། ད་ཤོག་གྲངས་དང་པོ་ག་འདྲས་བཀག་དགོས་རེད་ཟེར་ན་འདི་ནས་བྱས་རོ། འདི་ནས་བྱས། དང་པོ། འདི་ནས་བྱས་རོ། ད་ཤོག་གྲངས་བཞི་པ་བྱས། ད་ཤོག་གྲངས་བཞི་པ་གི་མཐའ་དེ་ལ། ཤོག་གྲངས་བཞི་པ་གི་མཐའ་དེ་ལ་ང་ཚོ་དཀར་ཆག་གི་མཐའ་དེ་ལ་འདི་ནས་ཀི་ལིག་ཅིག་ཞུས་རོ། དེ་ནས་དེ་ཞུགས་ཏེ་ལེ་ཨའུ་ཊི་ལ་ཕྱིན། ཨ་ནི་བྷི་རེག་ལ་ཕྱིན། ཨ་ནི་ནེག་སི་ཊི་པེ་ཇི་ལ་ཕྱིན། དེ་བྱས། ད་དེ་བྱས་ཚར་རྗེས་ལ་འདི་མ་བཞི་པ་བྱས་སོང་། ད་བཞི་པ་བྱས། ད་ང་ཚོ་དཀར་ཆག་ཨ་མ་དེ་བྲིས། ད་ང་ཚོ་མི་ཞུགས་འདི། འདི་ལས་ད་དེ་རོ་མན་ད་ལྟ་ནས་དེ་རོ་མན་ཨང་ཀི་དང་པོ་གཉིས་པ་གསུམ་པ་ཅིག་མ་འདྲ་ཆགས་སོང་། ད་ང་ཚོ་འདི་རྒྱ་ཤོག་སྤྱི་འཇུག་ག་ནས་ག་ས་ཨང་གྲངས་ཞུ་བ་ན་འདི་ནས་བཞག་གོ་དེ། འདི་ནས་བྱས། དཔེ་ཆ་རྣམ་པ་ཕྱིན་སྔ་མ་ནས་ཤེས་སེན་ཊར་བཞག་འདི་ད་ང་ཚོ་རོ་མན་ཨང་ཀི་བརྗེ་པོ་རྒྱག་གོ་དེ། རོ་མན་ཨང་ཀི་བརྗེ་པོ་རྒྱབ། ཡ་རྒྱབ། ཨོ་ཁེ། འདི། ད་ང་ཚོ་འདི་ནས་རོ། འདིར་དཀར་ཆག་ཤོག་གྲངས་དང་པོ་གཉིས་པ་གསུམ་པ་བཞི་པ་བྱས། ད་ང་ཚོ་འདི་ག་འདྲ་དེབ་ཨ་མ་འགོ་བཙུགས་ནས་བརྩི་དགོས་ར། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ། ད་ང་ཚོ་ཆེན་པོ་བརྩི་དགོས་ན་འདི་ནས་ཟིན་ནག་པོ་སང་རོ། འདི་ནས་མ་ནས་དེ་ཚེ་ཆེན་པོ་བརྩི་ཤེས་རེད། ཆེན་པོ་བརྩི་ན་ཚང་མ་ཆེན་པོ་འགྲོ། ཨོ་ཁེ། འོ་ད་འདི་ནས་འདི། དེབ་ཨ་མ་འདི་ནས་འགོ་ཚུགས་ཀྱི་རེད། དེབ་ཨ་མ་ཤོག་གྲངས་ལྔ་པ་ནས་འགོ་ཚུགས་ཀྱི་རེད། དེ་འདི་ནས་དེབ་ཨ་མ་འགོ་ཚུགས་ཀྱི་ཡོད་རེད། ཨ་ནི་འདི་ཡན་ཆད་དེ་འདི་དང་པོ་གཉིས་པ་གསུམ་པ་བཞི་པ་ཡན་ཆད་དེ་ན་དཀར་ཆག་རེད། དཀར་ཆག་གི་ཤོག་གྲངས་དེ་རེད། ཨ་ནི་འདི་ནས་དང་པོ་གཉིས་པ་གསུམ་པ་དེ་ནི་ཤོག་གྲངས་ནི་ག་ས་མ་འདྲ་བ་ཆགས་སོང་། འདི་རྒྱ་ཤོག་སྤྱི་འཇུག་གི་ནི་ག་ས་ཨང་གྲངས་དེ་བྱས། རྒྱ་ཤོག་སྤྱི་འཇུག་ཨོ་ཊོ་འདི་ད་འདི་ཤོག་གྲངས་12པ་དང་12པ་དང་ཁོ་རང་ཨོ་ཊོ་མེ་ཊིག་འགྲོ་ཆོག་གི་ཡོད་རེད། སོང་ཙང་ང་ཚོ་ད་ཝོར་ཌི་ནང་ལ་ག་རེ་ཟེར་ན། དཀར་ཆག་འབྲི་སྟངས་དེ་འོ་དེ་འདྲ་འདྲ་བོ་རེད། དཀར་ཆག་འབྲི་སྟངས་ནི། དཀར་ཆག་བྲིས་དེ་ག་ཟེར་ན་དཀར་ཆག་ཨ་ནི་ཁ་སྣོན་རྒྱག་སྟངས། ཨ་ནི་དཀར་ཆག་གི་ཤོག་གྲངས་འབྲི་སྟངས། དཀར་ཆག་ཨ་ནི་དེབ་ཨ་མ་ནང་ལ་དཀར་ཆག་རིང་ཨ་ནི་ག་ཟེར་ད་ཁ་བྱང་གི་དེ་རིང་པོ་འདྲ་བོ་ཡིན་ན་འདི་འདྲ་འདྲ་བོ་རིང་པོ་ཡིན་ན་དེ་ཨ་ནི་ག་ཟེར་ན་དཀར་ཆག་ནང་ལ་འཐུས་མཐུན་ག་འདྲས་བཟོ་གི་མེད། ཨ་ནི་རེ་བ་བཟོ་གི་མེད་ཅེས་ཨ་ནི་དཀར་ཆག་གི་ཤོག་གྲངས་འབྲི་སྟངས། འོ་དཀར་ཆག་དང་ཨ་ནི་དཀར་ཆག་གི་ཤོག་གྲངས་དང་དེབ་ཨ་མའི་ཤོག་གྲངས་ག་འདྲ་འབྲི་སྟངས། འོ་དེ་ནི་ངའི་ངོ་སྤྲོད་འདྲ་བོ་དེ་ད་བོད་ཡིག་ཚགས་ཤེས་པའི་ཁུངས་འདྲ་བོ་ཡིན། སོང་ཙང་ཨ་ནི་འོ་ཚང་མས་དེ་ལ་བརྟེན་ནས་ནི་འོ་ཝོར་ཌི་ནང་དཀར་ཆག་བཟོ་ཡས་ཀྱི་དེ་དཀའ་ངལ་སེལ་བའི་རེ་བ་ཡོད། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས།